རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་ཀུན་གླེང་ལས་རིམ་འདིའི་ཐོག་ལ། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གཉིས་དྲ་རྒྱའི་ཐོག་ནས་ལྷན་ཚོགས་ཐེངས་དང་པོ་དེ་གནང་པ་དེའི་དོན་སྙིང་སོགས་ཀྱི་སྐོར་ལ་བཀའ་འདྲི་ཞུ་ཡ་གི་ཆེད་དུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཡོད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ལ་དེའི་སྐོར་བཀའ་འདྲི་ཞུ་གི་ཡིན། བུ་ཆུང་ལགས་སླར་ཡང་ང་ཚོའི་ལས་རིམ་ཐོག་ཕེབས་རོགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ཁ་སང་ཨ་མི་རི་ཀའི་གཟའ་ཟླ་བའི་དགོང་དྲོ་ལ་ནི་རྒྱ་ནག་དང་ཨ་རིའི་འགོ་ཁྲིད་གཉིས་དྲ་རྒྱའི་ཐོག་ནས་ལྷན་ཚོགས་འདུ་ཐེངས་དང་པོ་དེ་གནང་ཡོད་རེད། སྲིད་འཛིན་ཇོ་བྷའི་ཌེན་ཡིན་ན་སྤྱི་ཟླ་དང་པོ་ནས་བཟུང་ནས་ནི་ཐུགས་འགན་བཞེས་པ་རེད། ཨ་ནི་དེ་དུས་ནས་བཟུང་ནས་ད་འགོ་ཁྲིད་རྣམ་གཉིས་དངོས་སུ་ད་ངོ་འཕྲད་བྱུང་མེད་རེད། དེ་འདྲའི་ཅིག་གི་གནས་སྐབས་འོག་ནས་ད་རེས་དྲ་རྒྱའི་ཐོག་ནས་ལྷན་ཚོགས་གནང་ཡ་དེ་དོན་སྙིང་ཆེ་ལོས་ག་འདྲས་ཅིག་ཆགས་ཡོད་རེད། ད་ལྟའི་ཚེས་15ཉིན། ཨ་རིའི་ཚེས་15ཉིན་ལ་ཨ་རིའི་སྲིད་འཛིན་བྷའི་ཌེན་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་རྣམ་པ་གཉིས་ཀྱི་མཇལ་འཕྲད་འདི་དོན་དག་གཉིས་ཐོག་ནས་དོན་སྙིང་ལྡན་པ་ཆགས་པར་ཞུ་ན་འགྲིག་གི་འདུག་དོན་དག་དང་པོ་དེ་ལ་ད་ལྟ་གསུངས་པ་ནང་བཞིན་སྲིད་འཛིན་བྷའི་ཌེན་མཆོག་ཟླ་བ་དང་པོའི་ནང་ལ་སྲིད་འཛིན་གྱི་ཅིག་ལས་ཁུར་བཞེས་པའི་རྗེས་ལ་འཛམ་བུ་གླིང་རྒྱལ་ཁབ་ཀྱི་དབུ་ཁྲིད་གལ་ཆེ་བ་མང་པོ་ཞེ་པོ་ཅིག་མཇལ་གྲུབ་པ་དང་ཚར། འགའ་ཤས་ཆེད་མངགས་དེ་ཝ་ཤིང་ཊོན་ཌི་སི་ལ་གདན་འདྲེན་ཞུས། དཔེར་ན་རྒྱ་གར་གྱི་སྲིད་བློན་ལྟ་བུ་ཡིན་པ་ཡིན་ན། མོ་དི་ལྟ་བུ་ཡིན་ན་དེ་ཝ་ཤིང་ཊོན་ཌི་སི་ལ་ཕོ་བྲང་དཀར་པོའི་ནང་མཇལ་འཕྲད་ལ་སོགས་པ་བྱུང་། འགའ་ཤས་སྲིད་འཛིན་ཕྱི་ལོགས་ཕེབས་པའི་སྐབས་དེ་བར་བྱུང་། ཡིན་པ་ཡིན་ན་རྒྱ་ནག་གི་སྲིད་འཛིན་མཉམ་དུ་དངོས་གནས་བྱས་ན་རྒྱ་ནག་རྒྱལ་ཁབ་ཆེ་གྲངས་ཅིག་རེད་དེ། ད་རིང་བར་དུ་མཇལ་མ་ཐུབ་པ་འདི་གིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་གི་གནད་དོན་ཐོག་ལ་རྒྱབ་ལྗོངས་འདི་ལ་ཅིག་ཏག་ཏག་བསྡད་མེད་པའི་གནད་དོན་འདི་གཙོ་བོ་རྒྱུ་མཚན་གཅིག་གི་ཆ་ནས་ད་འདི་ཆགས། འདི་འདྲ་ཡིན་དུས་ད་ད་ལྟ་དངོས་སུ་དྲ་ལམ་བརྒྱུད་ནས་ཕར་ཚུར་མཇལ་འཕྲད་བྱུང་བ་འདི་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་འདི་ལ་ད་ལམ་གསར་པ་ཅིག་ལ་འགྲོ་ཐུབ་ཡག་གི་རེ་བའི་ཕྱོགས་ནས་ཅིག་འདི་ཆགས། གཉིས་པ་འདི་ལ་དོན་དག་ཐོག་ནས་ད་ལྟའི་ཨ་རིའི་ངོས་ཕྱོགས་འགྲེལ་བརྗོད་བྱེད་སྟངས་དང་རྒྱ་ནག་ངོས་ཕྱོགས་འགྲེལ་བརྗོད་བྱེད་སྟངས་གཉིས་ཀ་གཟིགས་གནང་བ་ཡིན་པ་ཡིན་ན། རྒྱལ་ཁབ་གཉིས་ཀ་ཐོག་ནས་སོ་སོའི་འདོད་འདུན་འགའ་ཤས་ཅིག་བཏོན་གནང་པ་ཅིག་ཆགས་བསྡད་པ་འདི་ད་མངོན་གསལ་དོད་པོ་བཏོན་གནང་ཅིག་འདོད་འདུན་འདི་ཚོ་སྒྲུབ་ཐུབ་པ་ཆ་ཚང་སྒྲུབ་ཐུབ་པ་བྱུང་མེད་པ་སྲིད་དུ་གསལ་པོ་ཞེ་དྲག་རེད་དེ། ཡིན་ནའི་འདོད་འདུན་འདི་ཚོའི་ཅིག་ལམ་ཕྱོགས་ལ་འགྲོ་ཡག་གི་འགོ་བཙུགས་ཡག་གི་རེ་བ་བྱུང་པ་དེ་ད་དོན་དག་དེ་ཅིག་མཐུན་པ་ཅིག་ཆགས་ཤག་བསམ་གྱི་འདུག་བུ་ཆུང་ལགས། ད་ལྟ་ཨ་མི་རི་ཀའི་ཕོ་བྲང་དཀར་པོ་ངོས་ནས་གསལ་བསྒྲགས་ལོགས་སུ་ཅིག་དང་། རྒྱ་ནག་གི་སྲིད་འཛིན་གྱི་ངོས་ནས་ཤིན་ཧྭ་ལ་སོགས་པ་བརྒྱུད་ནས་གསལ་བསྒྲགས་ལོགས་སུ་སྤེལ་བ་དེ་གཉིས་གཉིས་ཀ་ལ་བལྟས་པ་ཡིན་ན་ཨ་ནི་ཕན་ཚུན་ཁྱད་པར་ག་རེ་གཟིགས་སོང་། ཁྱད་པར་གཙོ་བོ་དེ་ཨ་མི་རི་ཀའི་ངོས་ཕྱོགས་ནས་དངོས་ཡོད་གནས་ཚུལ་དེ་གསལ་བཤད་བྱས་བྱས། ད་ལྟའི་ཆ་ལ་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་འགྲན་བསྡུར་གྱི་འབྲེལ་བ་ཅིག་ཡིན་པ་དང་། འགྲན་བསྡུར་གྱི་འབྲེལ་བ་དེ་ཕར་གདོང་ཐུག་ལ་འགྲོ་མ་བཅུག་ཡ་འདི་རྒྱལ་ཁབ་གཉིས་ཀ་གི་འགན་ཡོད་པ་འདི་གསལ་པོ་ཞེ་པོ་ཞིག་དང་། འདི་ཚོ་བྱས་པ་ལ་རྒྱ་ནག་ངོས་ཕྱོགས་ནས་འགན་བཞེས་དགོས་ཡ་མང་པོ་ཡོད་པ་དེ་ཨ་མི་རི་ཀ་གིས་ཐེར་འདོན་བྱས་ཤག་དཔེར་ན་ཚོང་འབྲེལ་གནད་དོན་ཐོག་ནས་རེད། ད་ང་ཚོ་བོད་ཡུ་གུར་ཧོང་ཀོང་ལ་སོགས་པ་འདི་ཚོ་ཡང་ཁོ་ཚོ་འགྲོ་བ་མིའི་ཐོབ་ཐང་གི་སྒྲོམ་གཞི་ནང་བཅུག་པ་ལྟ་བུ་རེད། ཐའེ་ཝན་གནས་ཚུལ་ལྟ་བུ་འདི་ཚོའི་ཐོག་ལ་ཨ་མི་རི་ཀ་གིས་གསལ་བཤད་གསལ་པོ་ཞེ་པོ་བྱས། རྒྱ་ནག་ངོས་ཕྱོགས་ནས་རྒྱ་ནག་དང་ཨ་མི་རི་ཀའི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འདྲ་མཉམ་གྱི་བཀའ་མོལ་གནང་བྱས། མ་འོངས་པའི་ཨ་མི་རི་ཀ་དང་རྒྱ་ནག་མཉམ་དུ་ད་འཛམ་བུ་གླིང་གནས་ག་འདྲ་ཁྲིད་སྟངས་ཡིན་པའི་སྐོར་འདི་ཚོའི་སྒྲོམ་གཞིའི་འོག་ལ་ཅིག་བཀའ་མོལ་གསུངས་བསྡད་པ་ཅིག་ཆགས་བསྡད་ཤག་ད་ད་རེས་འདུག་སེ་ལྷན་ཚོགས་གནང་པ་འདི་ནི་འབྲེལ་བ་གི་སྒོ་གསར་པ་ཅིག་ཕྱེ་བ་ལྟ་བུ་ཆགས་ཡོད་རེད། གསུང་དུས་ཨ་ནི་མ་འོངས་པ་ད་རྒྱལ་ཁབ་གཉིས་ཀྱི་འབྲེལ་བ་འདི་སྲ་ཐང་པོ་ཅིག་ཡོང་ཡ་གི་ཤུགས་རྐྱེན་ལྟ་བུ་སུ་ནས་འདི་སླེབས་ཀྱི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། འདི་ཡོད་མ་རེད། ངས་འབྲེལ་བ་སྒོ་གསར་པའི་གི་རེ་བ་འདི་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན། སྲིད་འཛིན་བྷའི་ཌེན་སྲིད་འཛིན་གྱི་ཞབས་སྟེགས་ལ་ཕེབས་པའི་རྗེས་ལ། སྲིད་འཛིན་རྣམ་པ་གཉིས་དབར་ལ་ཟླ་བ་གཉིས་པའི་ནང་ལ་ཅིག་ཞལ་པར་ཐོག་ནས་བཀའ་མོལ་ཅིག་ཞུས་གནང་པ་རེད། དེ་ནས་ཟླ་བ་དགུ་པའི་ནང་ལ་ཞལ་པར་ཐོག་ནས་བཀའ་མོལ་ཅིག་ཞུས། དེའི་མ་གཏོགས་བྱུང་ཡོད་མ་རེད། དེའི་བར་ལ་ཟླ་བ་གསུམ་པའི་ནང་ལོགས་ལ་ཨ་ལ་སི་ཀ་ལ་ཨ་རིའི་ཕྱི་སྲིད་ཀྱི་བློན་ཆེན་དང་མཛད་གཙོ་རྣམ་པ་དང་། རྒྱ་ནག་གི་ཕྱི་སྲིད་ཀྱི་མཛད་གཙོ་རྣམ་པ་ཁོང་རྣམ་པ་ཚོ་འགའ་ཤས་ཨ་ལ་སི་ཀ་མཇལ་འཕྲད་བྱུང་། མཇལ་འཕྲད་དེ་ཡག་པོ་མ་བྱུང་བ་དེ་ཡོངས་གྲགས་རེད། རྒྱ་ནག་ངོས་ཕྱོགས་ནས་སོ་སོའི་གི་གདེང་ཚོད་དང་བཅས་ཅིག་ཨ་མི་རི་ཀ་ལ་ཚུར་སྐུལ་མ་བཏང་ཡ་ཐབས་ཤེས་ར་ཅིག་ཨ་མི་རི་ཀ་གི་ཕར་ཐེར་འདོན་བྱས་ཏེ་གསལ་པོ་གསུངས་དུས། དེའི་བར་འདས་པའི་ཟླ་བ་མང་པོའི་ནང་ལ་ཅིག་འབྲེལ་བ་འདི་གི་མདུན་སྐྱོད་འགྲོ་ཡ་མེད་པའི་ལམ་ཅིག་ཕྱོགས་གཉིས་ཀ་མཐོང་བྱས། ད་ད་ལྟའི་ཆ་ལ་ད་རེས་ཀྱི་ཅིག་སྲིད་འཛིན་རྣམ་པ་གཉིས་ཀྱི་དྲ་ལམ་བརྒྱུད་ནས་འབྲེལ་བ་འདི་གི་ད་ཁ་ཕྱོགས་གསར་པ་ཅིག་འགྲོ་ཐུབ་པའི་རེ་བ་ཅིག་ཕལ་ཆེར་ཚོད་རྩིས་བྱས་པ་སོགས་ཆགས་ཡོད་བསམ་གྱི་འདུག་ཡིན་པ་ཡིན་ན་འདི་རེ་བ་ཆ་ཚང་འགྲུབ་མེད་པ་དེ་ད་ལྟའི་ཆ་ལ་ད་ཕྱོགས་གཉིས་ཀ་འགྲེལ་བརྗོད་བྱེད་སྟངས་སྐོར་ནས་གསལ་པོ་རེད་ཤག་ འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་ལ་བོད་དང་ཤིན་ཅང་དང་ཡུ་གུར་གྱི་གནད་དོན་གླེང་སློང་བྱས་པ་དེ་ཕོ་བྲང་དཀར་པོའི་གསལ་བཤད་ནང་ལ་འདུག་དེ་ལས་ལྷག་པ་གནས་ཚུལ་གལ་སྲིད་ཡོད་ན་ནི། ད་རེས་དུས་སུ་འགྲོ་བ་མིའི་ཐོབ་ཐང་གླེང་སློང་བྱས་པ་དང་བོད་སྐོར་གླེང་སློང་བྱས་པ་དེ་མ་འོངས་པ་ཅིག་དངོས་གནས་དོན་འབྲས་སོན་ཡས་ཀྱི་ཤུགས་རྐྱེན་ག་འདྲས་ཅིག་ཡོང་གི་རེད་དགོངས་ཀྱི་ཡོད། ད་ཕྱོགས་གཅིག་ལ་ག་རེ་གཟིགས་དགོས་སྐོར་ཟེར་ན། ཨ་མི་རི་ཀའི་སྲིད་འཛིན་སུ་ཕེབས་ཡིན་པ་ཡིན་ན། ང་ཚོ་བོད་གནད་དོན་ཆ་བཞག་པ་ཡིན་ན། བོད་ཀྱི་གནད་དོན་འདི་ཨ་མི་རི་ཀའི་སྲིད་འཛིན་རྣམ་པ་ཚོ་རྒྱ་ནག་དབུ་ཁྲིད་མཇལ་འཕྲད་སྐབས་ལ་བཀའ་མོལ་གླེང་དགོས་ཀྱི་ཡོད་པ་དེ་ཨ་མི་རི་ཀའི་ཁྲིམས་ཐོག་རང་ནས་ཆགས་ཡོད། དེ་ཡིན་དུས། གལ་ཏེ་སྲིད་འཛིན་བྷའི་ཌེན་ཐོག་ནས་བླངས་མེད་པ་ཡིན་ན། ང་ཚོས་འདིའི་ཐོག་ལ་ཡང་ཨ་མི་རི་ཀ་ཅིག་གྲོས་ཚོགས་ལ་སོགས་པ་ནས་ཅིག་བཀའ་མོལ་ཞུ་ཡག་གི་གོ་སྐབས་ཅིག་དེ་ཡོད་པ་དེ་ཆགས་བསྡད། ད་ལྟའི་ཆ་ལ། བོད་གནད་དོན་འདི་ལངས་ཕྱོགས་ག་འདྲ་ཡིན་མེད་དེ་ང་ཚོ་ད་ལྟ་གསལ་པོ། ད་ལྟ་ཆུ་ཚོད་ད་15་ཙམ་ཡིན་རེད་ཕྱིན་ཡོད་མ་རེད། དེ་ཡིན་དུས་ང་ཚོ་ད་ལྟ་གསལ་པོ་མི་འདུག་ད་འདི་རིམ་བཞིན་གསལ་པོ་ཧ་གོ་ན་དེ་ལ་དཔག་པའི་ང་ཚོས་འདི་ཅིག་ཞུ་བ་ཡོད། ཡུ་གུར་ཁོང་ཚོའི་ད་ཧོང་ཀོང་ལྟ་བུ་ཡིན་ན་དངོས་ཡོད་གནས་ཚུལ་རང་རེད། ཅིག་བར་སྐབས་ད་ཅིག་ཞིག་ཡུ་གུར་མི་རིགས་ཚོ་ལ་རྒྱ་ནག་གཞུང་ཅིག་བྱ་སྤྱོད་སྤེལ་སྟངས་དང་ཧོང་ཀོང་ནང་ལོགས་ལ་དམངས་གཙོ་རྡོག་རོལ་སོགས་པ་དེ་ཚོ་ཐོག་ནས་དངོས་ཡོད་གནས་ཚུལ་གྱི་ད་ཨ་མི་རི་ཀའི་གི་ནང་ལོགས་ལ་གྲོས་ཚོགས་རེད། འཛིན་སྐྱོང་གཉིས་ཀ་ཐོག་ནས་ཐུགས་ཁུར་བཞེས་ཀྱི་ཡོད་པ་དེ་གསལ་པོ་རེད། ད་བོད་ཀྱི་གནད་དོན་ཐོག་ཡིན་ན་ང་ཚོ་དམིགས་སུ་བཀར་ནས་དོ་སྣང་ཡོད་པ་ཡིན་ཙང་། ང་ཚོས་ཀྱི་ད་ལྟའི་མཇལ་འཕྲད་མ་བྱུང་གོང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལྟ་བུ་ཡིན་པ་ཡིན་ན། སྲིད་འཛིན་བྷའི་ཌེན་ཐོག་ནས་དེ་སྔ་2020་ཐམ་པའི་ཟླ་བ་9་པའི་ནང་ལ་སྲིད་འཛིན་འོས་བསྡུ་ནང་ཞུགས་པའི་སྐབས་ལ་ཞལ་བཞེས་གནང་བ། བོད་ཀྱི་གནད་དོན་ཐོག་གླེང་གི་ཡོད་པའི་ཞལ་བཞེས་གནང་བ་འགའ་ཤས་འདི་ང་ཚོས་དྲན་གསོ་ཕུལ་བྱས་ད་གང་ལྟར་གླེང་དགོས་ཀྱི་ཡོད་རེད་ཞུས་པ་ཡིན། ད་ད་ལྟ་རིང་མིན་ང་ཚོས་གནས་ཚུལ་འདི་ག་འདྲ་ལངས་ཡོད་མེད་སྐོར་གནས་ཚུལ་མང་ཧ་གོ་ན་དེ་ལ་དཔག་པའི་ང་ཚོས་གནས་ཚུལ་འདི་ལ་གཟིགས་ཡ་ཅིག་ཆགས་ཀྱང་། དེ་ག་ནང་བཞིན་2020་ལོ་ལ་སྲིད་འཛིན་བྷའི་ཌེན་སྲིད་འཛིན་འོས་མི་ཡིན་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་ཡ་དང་བོད་ཀྱི་གནད་དོན་ལ་མུ་མཐུད་ནས་རྒྱབ་སྐྱོར་གནང་ཡ། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདུག་སེ་ལན་འདེབས་གནང་ཡོད་རེད། དེ་ཚོ་ཡིན་ན་ད་ད་ལྟ་རིམ་པས་རིམ་པས་ཅིག་ཡོང་ཡ་གི་ཅིག་གནས་སྟངས་འདྲ་བོ་གཟིགས་འདུག་གས། འདི་ཡོང་དགོས་ཡ་ཆགས་ཡོད། ད་རེས་སྲིད་འཛིན་རྣམ་པ་གཉིས་ཀྱི་མཇལ་འཕྲད་གྲུབ་པའི་རྗེས་ལ་ཕོ་བྲང་དཀར་པོས་བོད་ཀྱི་གནས་ཚུལ་དེ་བླངས་པ་ཡིན། ད་ཐུགས་འཚབ་ཡོད་ཡ་གནད་དོན་གཅིག་ནང་བླངས་པ་ཡིན་གསུངས་པའི་རྗེས་ལ་ང་ཚོས་ཀྱི་གསར་འགོད་པ་ལ་ཅིག་གནས་ཚུལ་ག་རེ་ཞིག་ཕུལ་ཡོད་ཞུས་པ་ཡིན་ན། སྲིད་འཛིན་གྱིས་ད་ལྟའི་བོད་ཀྱི་གནས་ཚུལ་བླངས་པ་འདི་ཡག་པོ་རེད་དེ། ཡིན་ནའི་འདི་ད་རྗེས་སུ་ལག་ལེན་བསྟར་ཡ་དོན་དག་ལ་དང་རིང་པོ་མ་སོང་བ་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་ཅིག་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོས་གནང་ཡ། དེ་ག་ནང་བཞིན་བོད་ཀྱི་གནད་དོན་ཐོག་ལ་མདུན་སྐྱོད་འགྲོ་ཡ་ལ་བོད་དོན་འབྲེལ་མོལ་ཐོག་ལ་རྒྱབ་སྐྱོར་ཡོང་ཡ་གི་ཨ་མི་རི་ཀའི་བྷའི་ཌེན་སྲིད་གཞུང་ཐོག་ནས་ཅིག་དངོས་སུ་ལག་ལེན་བསྟར་དགོས་ཡ་གནས་ཚུལ་ཆགས་འདི་ཚོ་བཏང་ཡ་རེ་བ་ཡོད། ང་ཚོས་འདི་ཞུས་པའི་རྒྱུ་མཚན་འདི་ད་ང་ཚོས་ཀྱི་ད་ལྟ་བྷའི་ཌེན་སྲིད་གཞུང་གིས་བོད་ཀྱི་གནས་ཚུལ་བླངས་པ་ཙམ་གྱིས་འདོད་བློ་ཁེངས་ཀྱི་མེད་པ་དང་འདི་ལས་ལྷག་པ་ཅིག་བྱེད་དགོས་ཡོད་པ་དེ་ང་ཚོས་ཐེར་འདོན་བྱེད་ཀྱི་ཡོད། ད་དེ་སྔོན་སྲིད་འཛིན་ཊམ་སྐབས་སུ་མ་གཏོགས། ཨ་ནི་དེ་སྔོན་གྱི་ད་སྲིད་འཛིན་ཇོརྗ་བུ་ཤ་རྒན་པ་ནས་བཟུང་ནས་ནི་རྒྱལ་བ་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་ཡོད་རེད། ཨ་ནི་སྲིད་འཛིན་བྷའི་ཌེན་ཡིན་ན་ཨ་ནི་དེ་སྔོན་གྱི་གནང་སྟངས་དེ་ཚོ་ཡིན་ན་མུ་མཐུད་ནས་གནང་མཁན་གྱི་སྲིད་འཛིན་ལྟ་བུ་ཅིག་ཆགས་བསྡད་ཡོད་དུས། དེ་འདྲའི་ཐོག་ནས་ཡིན་ན་རེ་བ་བྱེད་ཆོག་པ་ཅིག་ཆགས་བསྡད་ཡོད་ན། རེ་བ་མ་དགོས་དངོས་གནས་བྱས་གནང་གི་ཡིན། སྲིད་འཛིན་བྷའི་ཌེན་གྱི་ཟླ་བ་2020་ཐམ་པའི་ཟླ་བ་9་པའི་བསྒྲགས་གཏམ་འདི་ནང་གསལ་པོ་ཡོད། སྐུ་མདུན་མཇལ་འཕྲད་ཞུ་ཡ་ལ་སོགས་པ་དང་། དེ་ཚོ་དེ་ཡིན་དུས་ད་ལྟའི་ཆ་ལ་ད་ཕྱོགས་གཅིག་ནས་ང་ཚོའི་ད་ཚོད་དཔག་བྱས་ཡ་ལ་ཨ་རི་ཕྱི་སྲིད་ལས་ཁུངས་ལ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཞིག་གང་མགྱོགས་གསལ་བསྒྲགས་གནང་ཚར་བ་ཡིན་ན། དེ་འདྲའི་བརྒྱུད་བྱས་བོད་ཀྱི་གནད་དོན་ཐོག་ལ་ཨ་རི་བྷའི་ཌེན་སྲིད་གཞུང་ཐོག་ནས་དངོས་ཡོད་ཀྱི་ཅིག་ལས་འགུལ་སྤེལ་ཡག་གི་འགོ་ཅིག་བཙུགས་ཀྱི་རེད་བསམ་པའི་ཡིད་ཆེས་བྱེད་ཀྱི། དེ་ཡིན་དུས་ད་འདི་ཚོའི་ནང་ལ་དཔེར་ན་སྲིད་འཛིན་ནས་སྐུ་མདུན་མཇལ་འཕྲད་ལ་སོགས་པ་འདི་ཚོའི་ཐོག་གནས་ཚུལ་བཅས་འདི་སྒྲོམ་གཞི་ནང་ལོགས་ལ་ཚུད་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་ག་ནང་བཞིན་ད་ལྟ་བོད་ཀྱི་གནད་དོན་དང་འབྲེལ་ནས་ཡང་ད་ལྟ་ད་ཨ་མི་རི་ཀ་དང་རྒྱ་ནག་བར་འགལ་ཟླ་ཡོད་པའི་གནས་ཚུལ་དེ་ཚོ་འགལ་ཟླ་ཡོད་པ་གསལ་པོ་འདུག་ཨ་མི་རི་ཀའི་ངོས་ནས་ངོས་ལེན་བྱེད་ཀྱི་ཡོད་པ་དང་། ཡང་མི་མཐུན་པའི་ཕྱོགས་དེ་ཚོ་ཡིན་ན་ཁ་ཐུག་གླེང་སློང་གནང་ཡ་དེ་འདྲའི་གི་ཁ་གསལ་པོ་ཅིག་ཡོད་པའི་ཐོག་ནས། ཨ་ནི་ང་ཚོའི་ད་བོད་དོན་འཐབ་རྩོད་ཐོག་ལ་གོ་སྐབས་གསར་པ་ག་རེ་གཟིགས་ཀྱི་ཡོད་ན། ད་ལྟ་གོ་སྐབས་གསར་པ་ཞུས་པ་ལས་ད་ལྟའི་བོད་དོན་གྱི་གནད་དོན་དེ་ལ་ཨ་མི་རི་ཀ་ནང་ཆ་བཞག་པ་ཡིན་ན། སྲིད་གཞུང་ཡིན་ནའི་རེད། གྲོས་ཚོགས་ཡིན་ནའི་རེད། གང་ལྟར་ཚང་མས་ཀྱི་བོད་ཀྱི་གནད་དོན་ཐོག་ལ་ཉུང་མཐའ་ནས་ལག་ལེན་བསྟར་དགོས་པའི་གནད་དོན་འགའ་ཤས་ཅིག་2002་ལོ་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་ད་འདི་བསྐྱར་བཅོས་གནང་བྱས་2020་ཐམ་པ་ལོ་གི་བོད་ཐོག་སྲིད་བྱུས་དང་སྲིད་བྱུས་ཀྱི་དང་རྒྱབ་སྐྱོར་གྱི་ཁྲིམས་དེ་ཚོའི་བརྒྱུད་ནས་གསལ་པོ་ཞེ་པོ་ཅིག་ཆགས་བསྡད། ད་དེ་ཚོའི་ནང་ནས་ད་ང་ཚོས་རིང་མིན་ད་ལག་བསྟར་ག་འདྲ་བྱེད་ཡ་ཡིན་མིན་ལ། ད་དེ་ག་ནང་བཞིན་དེ་ཚོའི་ཐོག་ནས་ཨ་མི་རི་ཀའི་ངོས་ཕྱོགས་ནས་ཅིག་གང་ལྟར་ བྱེད་དགོས་ཡ་དེ་ཚོའི་ཐོག་ལ་ལྟ་ཡ་ཅིག་ལྷག་བསྡད་ཡོད་རེད། ལགས་སོ། ཉེ་ཆར་ད་ལྟ་དྲ་ཐོག་ནས་ལྷན་ཚོགས་དེ་མ་གནང་གོང་ཙམ་ལ་སྲིད་འཛིན་བྷའི་ཌེན་གྱིས་རྨང་གཞིའི་འཛུགས་སྐྲུན་གྱི་ཁྲིམས་དེ་བཟོས་པ་རེད། མཚན་རྟགས་བསྐྱོན་པ་རེད། དེ་ཚོ་ཡིན་ན་ཅིག་རྒྱང་རིང་པོ་ཐོག་ནས་ནི་རྒྱ་ནག་དང་ད་ཅིག་རྨང་གཞིའི་འཛུགས་སྐྲུན་ཡར་རྒྱས་ཀྱི་ཐོག་ནས་དོ་མཉམ་པ་སླེབས་ཡ་གི་ཅིག་ཁྲིམས་ཅིག་ཆགས་ཀྱི་ཡོད་པ་ཅིག་ལབ་ཀྱི་འདུག་འདིའི་ནང་འདིའི་གནད་དོན་དེ་ཡང་གལ་ཆེ་ལོས་ག་འདྲ་ཆགས་ཀྱི་ཡོད་རེད། ད་རེས་མཇལ་འཕྲད་འདི་དང་འབྲེལ་ནས། ཨ་རེད། ད་རྨང་གཞིའི་འཛུགས་སྐྲུན་གྱི་ད་ཁྲིམས་འདི་གསུང་ཡ་དེ་རྒྱ་ནག་ལས་ཨ་མི་རི་ཀའི་ནང་ལོགས་རང་གི་གནད་དོན་ཐོག་ལ་གནད་འགག་ཆེ་ཆགས་ཀྱི་མེད་འགྲོ། རྒྱ་ནག་གི་གནད་དོན་འདི་ཚོ་འགའ་ཤས་ཁྲིམས་འདིའི་ཅིག་ཁྱབ་ཁོངས་ནང་ཚུད་ཡ་གི་འདི་འདྲའི་སོར་ཅིག་བཀའ་མོལ་ཅིག་ཡོང་གི་འདུག་བ། འདི་ཕྱོགས་གཅིག་ནས་ཨ་མི་རི་ཀའི་ནང་ལོགས་ཀྱི་གནད་དོན་དེ་སྲ་བརྟན་ཡོང་བས་ན་ཤུགས་མ་ཐུག་གི་སྲིད་འཛིན་བྷའི་ཌེན་ལ། ཕྱི་སྲིད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་དེ་ཡག་ག་ཡོང་གི་ཡོད་པ་དེ་གསལ་པོ་རེད། དེ་འདྲའི་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད། ད་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ཀྱི་བདུན་ཕྲག་འདིའི་ནང་ལོགས་ལ་ཕལ་ཆེར་ཨ་རིའི་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་ཀྱི་འཆར་གཞི་དེ་གྲོས་ཚོགས་གོང་མའི་ཅིག་བཀའ་བསྡུར་གནང་ཡག་གི་འཆར་གཞི་ཅིག་འདུག་དེའི་ནང་ལོགས་ཁྱབ་ཁོངས་ལ་ད་ཨ་རིའི་གྲོས་ཚོགས་གོང་མ་ནས་གཏན་འབེབས་བྱས་པའི་དེ་སྔ་རྒྱ་ནག་དང་ཐད་ཀར་འབྲེལ་བའི་ཅིག་གསར་གཏོད་དང་འགྲན་བསྡུར་གྱི་ཁྲིམས་ཟེར་ཅིག་Innovation and Competition Act འདི་བཅུག་ཡག་གི་འདི་བཀའ་མོལ་བྱས་འདུག་གལ་ཏེ་འདི་བྱུང་བ་ཡིན་ན་འདིའི་ནང་ལོགས་ལ་རྒྱ་ནག་ལ་དངོས་སུ་འགྲན་བསྡུར་བྱེད་སྟངས་ཀྱི་གནད་དོན་ཐོག་ལ་ཅིག་འགྲེལ་བརྗོད་བྱས་པ་མ་ཟད་དམིགས་སུ་བཀར་ནས་བོད་ཀྱི་གནད་དོན་ཐོག་ལ་ནས་འགྲེལ་བརྗོད་གསལ་པོ་ཞེ་པོ་བྱུང་། ད་འདི་ཚོ་བྱུང་བ་ཡིན་ན་ད་ལྟའི་གི་ད་མཇལ་འཕྲད་འདིའི་ད་ངོ་བོ་གཅིག་ག་རེ་ཆགས་སོང་ཟེར་ན་རྒྱ་ནག་མཉམ་དུ་ཨ་མི་རི་ཀའི་གི་འབྲེལ་བ་འདི་མུ་མཐུད་བྱས་ཅིག་འགྲན་བསྡུར་གྱི་ངོ་བོ་ཅིག་ཆགས་ཀྱི་ཡོད་པ། ཇི་སྲིད་རྒྱ་ནག་གཞུང་ངོས་ཕྱོགས་ནས་ཅིག་ཁྱོན་ཡོངས་ཀྱི་བྱ་སྤྱོད་དཔེར་ན་རྒྱ་ནག་གཞུང་གིས་ད་ལྟའི་ད་སྲིད་འཛིན་བྷའི་ཌེན་ལ་ཚུར་ལན་ག་རེ་བཏང་འདུག་ཞུས་པ་ཡིན་ན་རྒྱལ་ཁབ་གཉིས་དེ་རྒྱལ་སྤྱིའི་ནང་འགན་འཁྱེར་མཁན་རྒྱལ་ཁབ་ཅིག་དགོས་རེད། ཨ་མི་རི་ཀ་ལ་ཚུར་ལན་བཏང་འདུག་རྒྱ་ནག་དངོས་གནས་བྱས་པ་ཡིན་ན་དོན་དུ་རྒྱ་ནག་གཞུང་ནས་ད་ལྟའི་བར་དུ་རྒྱལ་སྤྱི་ལ་འགན་མ་འཁྱེར་ཅིག་རྒྱལ་སྤྱིའི་ནང་དངུལ་གྱིས་ཉོས་དགོས་ས་ཉོས། ཁྲིམས་རྡོག་རོལ་བཏང་དགོས་ས་བཏང་མཁན་རྒྱ་ནག་ཆགས་བསྡད་པ་འདི་ཡིན་དུས་རྒྱ་ནག་ནས་གལ་སྲིད་ཅིག་བརྩི་བཀུར་བྱེད་ཡ་ཡོང་ཐབས་ལ་དཔེར་ན་ཨ་མི་རི་ཀའི་ད་ཁྲིམས་འདི་གསར་པ་ད་བདེ་སྲུང་ལྷན་ཁང་གི་སྔོན་རྩིས་ཀྱི་ཁྲིམས་ནང་ཚུད་པ་ཡིན་པ་ཡིན་ན་ཡང་འདི་གིས་རྒྱ་ནག་ལ་གོ་རྒྱུ་གསར་པ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་ཁྲིམས་དེའི་ནང་ལོགས་ལ་བོད་དང་འབྲེལ་བའི་གནད་དོན་ག་རེ་ག་རེ་ཚུད་ཡོད་ན། འདི་ནང་ལ་དོན་དག་གཉིས་ཡོད། དོན་དག་གཅིག་དེ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་གནས་བབ་མཚན་གནས་དེ་ཨ་རིའི་བློན་ཆེན་རིམ་པ་གསུམ་པའི་ལས་དམའ་བྱེད་ཆོག་གི་མེད་ཟེར། ད་ལྟ་འདས་པའི་ལོ་2002ནས་བྱས་ནས་ད་ལྟ་སྲིད་འཛིན་ཀྲམ་གྱི་བར་དུ་བློན་ཆེན་རིམ་པ་གསུམ་པའི་གི་མཚན་གནས་ལ་ཡོད་དགོས་པ་ཤ་སྟག་བྱས། སྲིད་འཛིན་ཀྲམ་སྐབས་ལ་ཟླ་བ་འགའ་ཤས་ཅིག་གི་ནང་ལ་མ་གཞི་བསྐོས་ཡོད་མ་རེད། དེ་ཡིན་ནའི་ཅིག་བློན་ཆེན་རིམ་པ་གསུམ་པའི་དེ་མ་རེད། དེ་ལས་དམའ་རིམ་པ་གཅིག་དམའ་བྱས་ནས་བསྐོས་ཡོད། ད་ཡིན་དུས་གལ་ཏེ་ད་ལྟ་ཁྲིམས་འདི་ཕྱིན་པ་ཡིན་པ་ཡིན་ན་འདི་ཡོང་རྒྱུ་མ་འོངས་པ་ལ་བློན་ཆེན་རིམ་པ་གསུམ་པ་ལས་དམའ་ཅིག་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་མཚན་གནས་ཡོང་གི་མ་རེད། གཉིས་པ་འདི་ལ་ད་བོད་ཀྱི་ད་ཅིག་གནད་དོན་ཐོག་རྒྱ་ནག་གི་ད་ཨ་མི་རི་ཀའི་གཞུང་ཚབ་རྒྱ་ནག་ལ་ཡོད་པའི་གཞུང་ཚབ་ཀྱི་ནང་ལོགས་ལ་བོད་དོན་ཐོག་དོ་སྣང་བྱེད་མཁན་ལས་ཁུངས་བཙུགས་དགོས། འདི་ཇི་སྲིད་ད་བོད་རྒྱལ་ས་ལྷ་ས་ལ་ཨ་མི་རི་ཀའི་གཞུང་ཚབ་ཡན་ལག་ཅིག་མ་བཙུགས་བར་དུ་དེ་འདྲས་ཅིག་དགོས་ཀྱི་ཡོད་པ་གསལ་པོ་ཞེ་པོ་ཅིག་ཡོད་པ་དང་། དེ་དང་ཆབས་ཅིག་ཡང་འགྲོ་བ་མིའི་ཆོས་དད་རང་མོས་གནད་དོན་ཐོག་ནས་བོད་དོན་སྤྲུལ་སྐུ་ངོས་འཛིན་བྱེད་སྟངས་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐོག་ལ་ཨ་མི་རི་ཀའི་ལངས་ཕྱོགས་ཅིག་གསལ་པོ་ཞེ་པོ་ཅིག་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་དང་ཅིག་བོད་མི་ནང་བསྟན་ཆོས་ལུགས་ལ་རྗེས་འདེད་པ་རྣམ་པ་ཚོའི་གི་ཅིག་འགན་དབང་ཡིན་པ་འདི་ར་སྤྲོད་བྱུང་རྗེས་འདི་རྒྱལ་སྤྱིའི་ནང་ག་འདྲ་མཉམ་དུ་འཁྱེར་དགོས་ཀྱི་ཡོད་མེད་འདི་ཁྲིམས་འདི་གསལ་བཤད་བྱས་པ་འདི་ཚོ་ད་སླེབས་བསྡད་ཡོད་རེད། ལགས་སོ། ཨ་ནི་ད་རེས་དྲ་རྒྱའི་ལྷན་ཚོགས་འདིའི་སྐབས་ལ་ཐེ་ཝན་གྱི་གནད་དོན་ཐོག་ལ་ཡང་ཅིག་གླེང་སློང་ཤུགས་ཆེན་པོ་བྱུང་བ་ཅིག་ཆགས་འདུག་ཨ་ནི་ཐེ་ཝན་གྱི་གནད་དོན་ཐོག་ལ་ཨ་མི་རི་ཀའི་ངོས་ནས་འགྲེལ་བཤད་རྒྱབ་སྟངས་རེད། ཨ་ནི་རྒྱ་ནག་སྲིད་འཛིན་གྱི་ངོས་ནས་བཤད་པ་ཤིན་ཧྭ་དང་དེ་འདྲའི་ནང་སྟོན་སྟངས་བྱས། འདི་གཉིས་ཀྱི་བར་ལ་ཁྱད་པར་ག་རེ་གཟིགས་ཀྱི་ཡོད་ན། ཨ་ནི་སྲིད་འཛིན་ཞི་ཅིན་ཕིང་གིས་ཐེ་ཝན་སྐོར་ལ་བཀའ་མོལ་གནང་སྟངས་དེ་འགྱུར་བ་ཕྱིན་པ་དེ་འདྲ་ག་རེ་གཟིགས་ཡོད་ན། ད་ཕྱོགས་གཉིས་ཀ་ནས་སོ་སོའི་ལངས་ཕྱོགས་གསལ་པོ་སྟོན་པ་འདྲ་པོ་ཅིག་ཆགས་སོང་། ཨ་མི་རི་ཀའི་ངོས་ཕྱོགས་ཡིན་ན་འདས་པའི་ད་སྲིད་འཛིན་བསྟུད་མར་ཅིག་ལངས་ཕྱོགས་འཛིན་བཞག་པ་ཅིག་འདི་ད་ལྟའི་སྲིད་འཛིན་བྷའི་ཌེན་ངོས་ཕྱོགས་ནས་རྒྱ་ནག་ནས་བརྩི་བཀུར་བྱེད་དགོས་རེད་ཟེར་ཡ་དེར་ད་ཡོད་གནས་སྟངས་འདི་ལ་འཕོ་འགྱུར་གཏང་རྒྱུ་ཡོད་མ་རེད་ཟེར། དེ་དང་མཉམ་དུ་ཐའེ་ཝན་དང་འབྲེལ་བ་ཡོད་པའི་ཨ་མི་རི་ཀའི་ཁྲིམས་ཀྱི་འདི་གི་ཨ་མི་རི་ཀའི་གི་ཐའེ་ཝན་གྱི་སྲུང་སྐྱོབ་ལ་འགྲོ་དགོས་ཀྱི་ཡོད་པའི་ཅིག་ཁྲིམས་ཐོག་ནས་འདི་འདྲས་ཅིག་ཡོད་རེད། འདི་སྲིད་འཛིན་བྷའི་ཌེན་གྱིས་ཕར་དྲན་གསོ་ཕུལ་བྱས་ཁྲིམས་འདི་བཟོ་བའི་སྐབས་ལ་སྲིད་འཛིན་བྷའི་ཌེན་ཁོང་གྲོས་ཚོགས་ཀྱི་འཐུས་མི་ཅིག་ཡིན། དེ་དུས་བྱས་ཙང་ཁྲིམས་འདིའི་རྒྱབ་ལྗོངས་ཆ་ཚང་མཁྱེན་གྱི་ཡོད་ཟེར་ཡ་ཅིག་གསལ་པོ་ཞེ་པོ་ཅིག་གསུངས་གནང་སོང་། ད་ག་ནང་བཞིན་རྒྱ་ནག་ངོས་ཕྱོགས་ཡིན་པས་ན་ཁོང་རྣམ་པ་ཚོའི་དགོས་མཁོ་དེ་གལ་ཏེ་ཐའེ་ཝན་ཐོག་ལ་ཨ་མི་རི་ཀའི་གི་ཅིག་ རྒྱབ་སྐྱོར་ལ་སོགས་པ་འདི་འདྲ་ར་བྱས་པས་ན་འདི་རྒྱ་ནག་གི་ཐ་ཚིག་དང་འགལ་གྱི་ཡོད་པ་བཟོ་འདྲ་ཅིག་འདི་འདྲ་ངོ་སྤྲོད་བྱས་བྱས། གང་ལྟར་འདི་ཚིག་གི་རྩུབ་པོ་བེད་སྤྱོད་བྱས་བྱས། མེ་ལ་ལག་པ་འཆང་ན་ལག་པ་ཚིག་རེད་མདོག་མདོག་ཅིག་ད་སྲིད་འཛིན་ཞི་ཅིན་ཕིང་གི་གསུང་སྟངས་འདི་འདྲ་རང་ཅིག་གསུངས་སོང་བ། ད་ག་ནང་བཞིན་ཡང་ཁོང་ཚོ་དགོས་ཡ་དེ་ཨ་མི་རི་ཀ་གི་རྒྱ་ནག་ཐའེ་ཝན་རྒྱ་ནག་ཁྱབ་ཁོངས་རེད་པ། རྒྱ་ནག་གཅིག་རེད། གང་ལྟར་འདི་འདྲ་བཟོ་འདྲ་ཅིག་གསུངས་པ་འདི་ནམ་རྒྱུན་ཨ་མི་རི་ཀའི་སྲིད་བྱུས་གཏན་འབེབས་གནང་འདི་ལ་ཁོང་ཚོས་ཆེན་པོ་བཟོས་བྱས་འདི་ཨ་མི་རི་ཀས་འདི་འདྲ་ཁས་ལེན་བྱས་པ་རེད་ཟེར་ཡ་འདི་ངོ་སྤྲོད་བྱེད་ཀྱི་འདུག། ཨ་མི་རི་ཀའི་ཕྱོགས་ནས་ད་འགྲན་བསྡུར་འདི་ས་མཚམས་ཡོད་པ་ཁ་གསལ་པོ་བཟོ་དགོས་ཡ་དེ་ཅིག་བཤད་ཀྱི་འདུག། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཅིག་ཕན་ཚུན་ཞི་བདེ་སྒང་ནས་མཉམ་གནས་བྱེད་དགོས་ཡ་དེ་ཡ་ཅིག་བཤད་ཀྱི་འདུག། ཨ་ནི་འདི་ཚོ་ད་རྒྱ་ནག་ངོས་ནས་ཨ་རི་ལ་འབྲེལ་བ་ཡག་རུ་བཏང་འདོད་ཡོད་པའི་རྣམ་པ་ཅིག་མཐོང་གི་འདུག། ཨ་ནི་བུ་ཆུང་ལགས་དེ་འདྲ་གཟིགས་ཀྱི་ཡོད་ན། ད་ལྟ་རྒྱ་ནག་ངོས་ཕྱོགས་ཕྱིར་ཚོད་བྱས། ད་ལྟ་ངས་ཞུས་ཚར་ཚོད། རྒྱ་ནག་གི་བཤད་ཡག་དེ་དང་བྱ་སྤྱོད་དེ་ལྡོག་ཕྱོགས་ཆགས་འདུག། ད་ལྟ་ཞི་བདེ་མཉམ་གནས་ཟེར་ཡག་དེ་རྒྱ་ནག་སྲིད་འཛིན་གྱིས་གསུངས་གནང་འདུག་བ། འདི་བྱས་པ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་སྤྱིའི་འགན་ཁུར་མཉམ་འཁུར་བྱེད་དགོས་ཡོད་ཟེར་རྒྱ་ནག་གཞུང་བཤད་འདུག། འཛམ་བུ་གླིང་སྤྱིའི་རྒྱལ་ཁབ་ལ་ད་ལྟ་ཅིག་འགན་འཁྱེར་ཡག་ཐོག་ལ་དཔེར་ན་ཨབ་གྷ་ནི་སི་ཐན་ལྟ་བུ་སོགས་ལ་བྱས་པ་ཡིན་ན་རྒྱ་ནག་འགན་འཁྱེར་ཡག་བཞག་ནས་ད་ལྟ་ཏཱ་ལི་བན་ཁོང་ཚོ་ལྟ་བུ་ལ་ཅིག་སྐུལ་མ་ལྟ་བུ་བྱས་སོང་། ཨ་ཧྥེ་རི་ཀ་ལུང་པ་མང་པོ་ལ་ཅིག་དངུལ་སྤྲད་བྱས་ཅིག་ཉོ་གི་འདུག་བ། དཔོན་པོ་དེ་ཚོ་ཉོས་བྱས་གང་ལྟར་རྒྱ་ནག་གི་འགན་མ་འཁྱེར་བྱས་སོ་སོའི་གི་བྱ་སྤྱོད་གཅིག་པོ་དེ་དང་སོ་སོའི་ཁེ་ཕན་གཅིག་པོ་ལ་འཁྱེར་ཡོང་གི་འདུག། ད་ཞི་བདེ་མཉམ་གནས་ཀྱི་ཐོག་ལ་ཅིག་འགན་འཁྱེར་ཡོད་པ་ཡིན་ན་ཨ་མི་རི་ཀ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ནས་ཕྱོགས་གཅིག་ནས་རྒྱབ་སྐྱོར་ཡོང་ཡ་དང་ཕྱོགས་གཅིག་ནས་ཡང་རྒྱལ་ཁབ་འགའ་ཤས་ཅིག་ལ་ཅིག་དམངས་གཙོའི་རྒྱལ་ཁབ་ལྷག་པར་དུ་དེ་ཚོའི་ནང་ལ། དམངས་གཙོའི་རྒྱལ་ཁབ་འདི་ཚོའི་གི་ཤོག་ཁག་འགའ་ཤས་ཀྱིས་མ་དགའ་ཡ་ག་རེ་བྱས་རེད་ཟེར་ན། ཨ་མི་རི་ཀས་ཀྱི་སོ་སོའི་འགན་འཁྱེར་བྱས་རྒྱལ་ཁབ་འདི་ཚོའི་ནང་ལོགས་ཀྱི་ཅིག་དམངས་གཙོ་སྲུང་སྐྱོབ་བྱས་ནས་རེད། ཅིག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱས་འདི་འདྲའི་ནང་མཉམ་ཞུགས་བྱེད་དུས་ཤུགས་མ་ཐུག་གི་དམངས་གཙོའི་རྒྱལ་ཁབ་ནང་ལོགས་ནས་མི་འདི་ཚོ་མ་དགའ་དེ་འདྲ་ཡོང་གི་རེད། རྒྱ་ནག་གིས་འདི་འདྲ་མ་བྱེད་ཅིག་སོ་སོའི་གི་ཁེ་ཕན་གཅིག་པོ་དོན་དག་ལ་བྱས་བསྡད་ཡིན་དུས་འདི་གི་འགལ་ཟླ་འདྲ་ཡོང་། ད་ལྟའི་འདི་ལ་ངས་ཕལ་ཆེར་རྒྱ་ནག་གཞུང་ངོས་ཕྱོགས་ནས་ཅིག་བསྟན་ཡག་དེ་རྒྱལ་སྤྱིའི་ནང་ལ་ད། ཨ་མི་རི་ཀ་དང་འདྲ་མཉམ་ཡིན་པ་ལྟ་བུ། དེ་སྔ་ཨ་མི་རི་ཀ་དང་ཨུ་རུ་སུ་གཉིས་ད་སྟོབས་ཆེན་རྒྱལ་ཁབ་གཉིས་ཡིན་པ་ནང་བཞིན། ད་ད་ལྟའི་ཆ་ལ་རྒྱ་ནག་དང་ཨ་མི་རི་ཀ་གཉིས་ཡིན་པ་འདི་ཨ་མི་རི་ཀས་ངོས་འཛིན་བྱེད་དགོས་ཀྱི་ཡོད་པ་སོགས་ཤུགས་ཀྱིས་འདི་འདྲས་བསྟན་གྱི་འདུག། ཨ་ནི་ཡིན་ནའི་རྒྱ་ནག་འདི་འཛམ་བུ་གླིང་གི་སྡིངས་ཆའི་སྟེང་ལ་གཟུགས་བརྙན་དེ་ཅིག་སྡུག་རུ་ཞེ་དྲག་ཕྱིན་པའི་དུས་ཚོད་དེ་འདྲ་ཅིག་ལ་རྒྱ་ནག་གཞུང་གིས་ཅིག་ཨ་མི་རི་ཀ་དང་འདྲ་མཉམ་གྱི་གནས་བབ་ཅིག་ཐོབ་ཡ་ཐབས་ཤེས་བཏང་ཡ་དང་འབད་བརྩོན་བྱེད་ཡ་དེ་ལམ་ལྷོང་འགྲོ་ཅིག་འགྲོ་གི་ཡོད་ན། ལམ་ལྷོང་འགྲོ་གི་མ་རེད་བསམ་གི་འདུག་ངས་བསམ་པ་ལ། ད་གང་ཡིན་ཞུས་པ་ན་ཨ་མི་རི་ཀའི་གི་ད་ལྟའི་ཆ་ལ་ཨ་མི་རི་ཀའི་ནང་ལོགས་ལ་རྒྱལ་ཡོངས་ཐོག་ནས་མོས་མཐུན་བྱུང་བའི་ལངས་ཕྱོགས་ཅིག་ཡོད་རྒྱ་ནག་ཐོག་འདི། དེའི་གོང་གི་ད་ལྟའི་ཨ་རིའི་སྲིད་གཞུང་འདིས་གི་ད་ག་རང་གསུངས་གནང་འདུག། དེའི་གོང་གི་སྲིད་འཛིན་ཀྲམ་ངོས་ཕྱོགས་སྐབས་ཀྱི་ནས་ལངས་ཕྱོགས་འདི་དང་འདྲ་པོ་ཆགས་བསྡད། གང་ལྟར་ཨ་མི་རི་ཀའི་ཕུགས་རྒྱང་རིང་པོའི་གི་མ་འོངས་པའི་མདུན་ལམ་ལ་རྒྱ་ནག་གཞུང་གིས་འགྲན་བསྡུར་བྱེད་མཁན་ཆགས་བསྡད་ཤག། ད་ལྟའི་རྒྱ་ནག་གཞུང་གི་བྱ་སྤྱོད་དེ་གིས་ཨ་མི་རི་ཀ་ནང་ལོགས་ལ་ཅིག་གནོད་མང་སྐྱེལ་ཡག་གི་གནས་སྟངས་ཆགས། འདི་ཡིན་དུས་རྒྱ་ནག་གཞུང་གི་བྱ་སྤྱོད་འདི་ལ་གདོང་ལེན་བྱེད་དགོས་ཡ་དེ་ཨ་མི་རི་ཀའི་ཆགས་བསྡད་པ་འདི་ཆགས། འདི་ཡིན་དུས་ཇི་སྲིད་ལངས་ཕྱོགས་ལ་འགྱུར་བ་མ་བཏང་བར་དུ་ཨ་མི་རི་ཀའི་ངོས་ཕྱོགས་ནས་རྒྱ་ནག་གཞུང་ལ་ངོས་འཛིན་བྱེད་ཡ་དེ་ཁག་པོ་ཆགས་བསྡད། འདི་ཡིན་དུས་དཔེར་ན་ད་ལྟའི་སྲིད་འཛིན་བའི་ཌེན་ངོས་ཕྱོགས་ནས་ཅིག་ཡོངས་གྲགས་ཐོག་ནས་ཅིག་སྒྲོམ་གཞི་བཟོ་དགོས་ཡ་འདི་རེད་ཟེར་གྱི་འདུག། རྒྱ་ནག་མཉམ་དུ་འགྲན་བསྡུར་གྱི་གནས་སྟངས་ཅིག་ཡིན་པ་དང་། འགྲན་བསྡུར་འདི་གདོང་ཐུག་ལ་མ་འགྲོ་ཡ་འདི་ལ་འགན་ཡོད་པ་འདི་ག་རེ་ཞིག་གསུང་དགོས་ཟེར་ན། འགྲན་བསྡུར་འདི་རྒྱ་ནག་གཞུང་གི་འདོད་བློ་མ་བཟོས་བྱས་ཁོ་རང་ཚོ་ཁེ་ཕན་དོན་དག་དཔེར་ན་ཐའེ་ཝན་གནས་ཚུལ་ཐོག་རྙོག་དྲ་བཟོས་སྲིད་ཀྱི་རེད། རྙོག་དྲ་བཟོས་པའི་རྐྱེན་གྱིས་འདི་ཨ་མི་རི་ཀ་ལ་མཉམ་དུ་ཨ་ནི་ཅིག་གདོང་ཐུག་ཡོང་ཡ་གི་རྒྱ་ནག་གཞུང་གིས་ཅིག་བྱས་ན་བཟོས་སྲིད་ཀྱི་རེད། སོ་སོའི་རྒྱ་ནག་གཞུང་གིས་སོ་སོའི་གི་དབང་ཆའི་དོན་དག་གཅིག་པོ་དེ་དེ་དུས་མི་སྲོག་དང་འདི་འདྲ་ལ་ཡ་གི་ཕལ་ཆེར་གལ་ཆེན་པོ་བརྩི་གི་མ་རེད་བསམ། ལགས་ལགས་སེ། ཨ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་འདི་ཡིན་ན་རྙོག་འཛིང་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་ད་ལྟའི་འགོ་ཁྲིད་རྣམ་པ་གཉིས་དྲ་རྒྱའི་ཐོག་ནས་ལྷན་ཚོགས་གནང་ནས་གནད་དོན་གང་འཚམ་ཐོག་ལ་ལངས་ཕྱོགས་དེ་ཚོ་ཁ་གསལ་པོ་བཟོས་བསྡད་ཡོད་རེད། འདིའི་ཐོག་ལ་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ནས་ང་ཚོ་ལ་ད་རེས་འདི་དབྱེ་ཞིབ་གནང་ནས་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་བར་ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ཀུན་གླེང་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།